ནས་དེ་ཐོབ་རྒྱ་ཐོབ་རྒྱ་ང་འདུག་བྱས་ནས་བརྙན་ཐུང་འདི་བཟོ་དགོས་ཁེལ་སོང་ར། སྤྱིར་བཏང་བྱས་ན་ང་ད་ལྟ་བརྙན་ཐུང་ཡོད་དེ། ད་ཡིན་ནའི་ད་ལྟ་གི་བརྙན་ཐུང་འདི་ཏིག་ཅིག་ང་ཛ་དྲག་ཆགས་ཡོང་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་ལ་འདུག་བྱས་ནས་བཤད་ངེས་བྲོ་སོང་ར། ད་བུ་བསྟན་དར་ངོས་ནས་ཅིག་བརྙན་ཐུང་བརྒྱུད་ནས་ཡང་ཅིག་རྣམ་པ་ཚོ་ལ་ཕན་ཞིག་ཐོགས་པ་ཡིན་ན་ཡང་རྣམ་པ་ཚོ་གི་ནས་དགེ་མཚན་ཞིག་རོ། འདི་ཡིན་དུས་ད་ད་ལྟ་སྤྱིར་བཏང་ནས་ཛ་དྲག་ཆགས་བསྡད་ཤག་ད་ལྟ་བརྙན་ཐུང་ད་ལྟ་གསར་པ་ལྟ་བསྡད་ཡོད་ན་བུ་བསྟན་དར་ཁྱོད་རང་ཚོ་ད་ལྟ་མཐོང་མྱོང་མེད་པ་ཡིན་ན་ད་ལྟ་མཐོང་ལྟ་བསྡད་ཡོད་ན་སབ་སི་ཀ་རའིབ་གནང་མེད་ན་གནང་རོགས་བྱེད་རོགས། ཨ་ནི་ཚོགས་ཞུགས་བྱེད་མེད་ན་ཨ་ནི་འདི་ནོ་ཊི་ཕི་ཀེ་ཤན་འདི་མནན་དང་རོགས། ཨ་ནི་བུ་བསྟན་དར་གྱི་ཧ་གོ་འགྲོ་རོགས། ག་རེ་ག་རེ་བྱེད་ཀྱི་འདུག་རྣམ་པ་ཚོ་མཐོང་འགྲོ་རེད། ཡ་གནས་འདྲེ་འགྲོ་བྱེད། ཨ་ནི་འདི་དང་མཉམ་དུ་ད་ལྟ་དེ་རིང་གི་གནས་ཚུལ་འདི་ག་འདྲ་ཆགས་འདུག་ལབ་ན་རོགས། ད་ད་ལྟ་ཡོང་རྒྱུ་བསྡད་པའི་གི་གནས་ཚུལ་འདི། ཕྱི་ཟླ་2པའི་ནང་ལོགས་ལ་རོ། ཅིག་ག་རེ། ལྡི་ལི་ལ་འདུག་བྱས་ནས་ཨི་ལེག་ཤན་འདི་འདུག་བྱས་ནས་འགོ་བཙུགས་འགྲོ་འདུག་ལོ་གསར་པ་གི། འདི་ཡིན་དུས་ད་ད་ལྟ་ད་ལྟ་གི་ཊའི་མིང་འདི་ད་ང་ཚོ་ཕྱི་ཟླ་དང་པོ་ཟླ་བཞི་གཉིས་པ་སི་ཊར་ཊིང་འདི་བར་དུ་དེ་ལ་ཨ་ནི་ད་ང་ཚོ་གི་བོད་པ་གི་ཡོང་ཡས་ཀྱི་འཛོམས་ས་དང་འགྲོ་ཡས་དང་ཅིག་ག་ལ་བར་ད། ཇོ་ཁོ་རྣམ་གསུམ་བྱེད་དགོས་ཡ་དེ་པུ་ར་འོ་དེ་ཊའི་མིང་དེ་ཆགས་ཡོང་དུས་ཙམ་པ་ལ་རོ། ཡོད་དུས་ཨ་ནི་ཅིག་ཕྱི་རྒྱལ་ནས་ཡོང་མཁན་ཡོད་རེད། ཨ་ནི་རེལ་ཝེ་ནས་ཊེན་ནང་ནས་ཡོང་མཁན་ཡོད་རེད། ཁ་ཤས་ག་རི་ཁྲིད་ནས་ཡོང་མཁན་ཡོད་རེད། ཁ་ཤས་ས་ནས་ཡོང་མཁན་ཡོད་རེད། ཁ་ཤས་གནམ་ནས་ཡོང་མཁན་ཡོད་རེད། ཁ་ཤས་ཆུ་ནང་ནས་ཡོང་མཁན་ཡོད་རེད་རོ། དེ་ཡོང་དུས་ཙམ་པ་ལ་རྣམ་པ་ཚོ་ལ་ངེད་ཀྱིས་འདི་ག་རེ་ཞུ་ཡ་ལབ་ན་ད་རིང་འདི་སྐད་ཆ་གཙོ་བོ་དེ་རོ། ད་ལོ་གསར་པ་ཨི་ལེག་ཤན་བྱེད་དུས་ཙམ་པ་ལ་རྣམ་པ་ཚོ་སྤྱིར་བཏང་ཧ་ད་གོ་འགྲོ་གི་རེད། ད་ཡིན་ནའི་རོ། ད་ཅིག་ད་ལྟ་དམ་དྲག་དཔེ་ཆེན་པོ་བྱེད་ཀྱི་འདུག་ཟེར་རོ། ད་ང་ལ་འདུག་བྱས་ནས་ལན་ཅིག་སླེབས་སོང་རོ། འདི་ཡིན་དུས་ད་རྣམ་པ་ཚོ་ལ་ང་བཤད་བྱས་ན་བསམ་སོང་། ག་ཅི་ན་ན་ང་ལ་ཡང་འདི་ལན་ཅིག་བཏང་དུས་ཙམ་པ་ལ་ད་ང་བརྙན་ཐུང་ཅིག་བཟོ་དགོས་རོ། འདི་ཡིན་དུས་ང་ལ་བཤད་ལབ་ཀྱི་ཡོད་ཀྱི་རོ། That means ད་འདི་གི་ངེད་ཀྱི་ད་ལྟ་འདུག་བྱས་ནས་ཛ་དྲག་གི་ང་རང་སྤྱིར་བཏང་བརྙན་ཐུང་ད་ལྟ་ཡོད་རེད་དེ། ད་ཡིན་ནའི་འདི་བརྙན་ཐུང་འདི་ཛ་དྲག་ཆགས་ཡོང་དུས་ངེད་ཀྱི་ད་ལྟ་འདུག་བྱས་ནས་བཟོས་བསྡད་ཡོད། དེ་ཡིན་དུས་རྣམ་པ་ཚོ་ད་དུང་ཡར་མར་གནས་སྐོར་འགྲོ་མཁན་དང་ད་ཚོང་པ་དེ་ཚོ་དམིགས་བསལ་གྱི་ཚོང་པ་དེ་ཚོ་བོད་པའི་ཚོང་རྒྱག་མཁན་བྱས། ཨ་ནི་འདི་སྒང་ལ་ཕྱི་རྒྱལ་ནས་ཁག་ཕེབས་མཁན་དེ་འདྲ་ཡོད་རོ། ད་ད་ལྟ་འདུག་བྱས་ནས་སྦེལ་ཀོབ་ཕར་ཕེབས་མཁན་ཡོད་རེད། ད་ག་བ་ཡིན་ན་ཚང་མ་ཕེབས་མཁན་དེ་འདྲ་ཡོད་དུས་ཙམ་པ་དངུལ་དེ་གང་གཟབ་གཟབ་བྱེད་དགོས་འདུག་ད་རོ། ད་མེན་གཙོ་བོ་དེ་ད་རང་རེད་ཤག་ད་ཕལ་ཆེར་ཚོང་པ་དེ་ཚོ་ཡིན་ན་ཁ་ཤས་ཡང་ད་དེང་སང་དུས་ཚོད་ལ་ཏིས་ད་ཁ་ཤས་ཨོན་ལན་དང་ཅིག་ཨེ་ཀོན་ནང་ལ་བླུགས་ནས་ཁྱེར་སླེབས་ཀྱི་རེད་དེ། ཡིན་ན་ཡང་ཁ་ཤས་ཡང་ཏིས་ཅིག་ཡོད་རོ། ཡང་དེ་ག་ལ་བར་ད། དངུལ་རང་འཁྱེར་འགྲོ་མཁན་ལབ་མཁན་དེ་འདྲ་ཡོད་ན་ཡང་འདི་ལ་སྐུ་མཁྱེན། འདི་མ་འཁྱེར་རོགས་བྱེད་ལབ་ཇོ། བུ་བསྟན་དར་ངོས་ནས་འབོད་སྐུལ་རང་ཡིན། དངུལ་དེ་བྱུང་ན་ཨེ་ཀོན་ནང་ལ་ཕར་བླུགས་བྱེད་རོགས། ཨ་ནི་ག་བ་ཡིན་ན་སྟོན་ཆོག་རོགས། ལག་པ་ལ་ནམ་རྩ་བ་ཉིད་ནས་མ་འཁྱེར་རོགས་བྱེད་རོགས། ཁྲི་ལྔ་ཡིན་ན་རེད། ཁྲི་གཅིག་འབུམ་གཅིག་ཡིན་ན་རེད། འདི་གལ་སྲིད་རླུང་རྟ་ཆག་ཡོད་ན་ཨ་ནི་གལ་སྲིད་འཕྲོག་ན་གཞུང་བཞེས་རེད་རོགས། སུ་གང་ཅིག་ལ་ལག་འགྲོ་ས་ཡོད་མ་རེད། འདི་ཡིན་དུས་བུ་བསྟན་དར་གྱིས་ཁྱོད་རང་ཚོ་ལ་སྔོན་ནས་ངེད་ཀྱི་ནིའུ་སི་དེ་ཁྱོད་རང་ཚོ་ལ་སྤྲད་བཞག་ཡིན་རོགས། ཕལ་ཆེར་དེ་འདྲའི་འགྲོ་ཅིག་ང་རང་བསམ་གྱི་འདུག་ད་ཕན་ཐོགས་རེད་བསམ་གྱི་འདུག་ཁ་ཤས་ཡ་ད་ལྟ་ཧ་གོ་གོ་མ་རོ། སྤྱིར་བཏང་ད་ལྟ་ལྡི་ལི་ལ་ལོ་གསར་པ་ཨི་ལེག་ཤན་འགྲོ་གོ་ད་སྤྱི་ཟླ་2པ་གི་ཟླ་མཇུག་ལ་སི་རེད། ཕའི་ནལ་རོ། འདི་ཡིན་དུས་རྣམ་པ་ཚོ་གཟབ་གཟབ་གནང་རོགས་གྱིས། དངུལ་དེ་འདྲ་འཁྱེར་བ་ཡིན་ན་ཏིས་ཅིག་ཉུང་ཉུང་བྱས། འགྲོ་སོང་བཏང་ཡ་ཅིག་མ་གཞི་ཕོན་ཆེན་པོ་དེ་འདྲ་མ་འཁྱེར་རོགས་གྱིས་ལབ་ནས། འདི་དང་མཉམ་དུ་རྣམ་པ་ཚོ་གི་བརྙན་ཐུང་འདི་ད་ལྟ་རང་ཕར་འདུག་བྱས་ནས་ཁྱོད་རང་ཚོ་གི་གུ་རུབ་ནང་ལོགས་དང་ག་བ་ཡི་བཀྲམ་དགོས་ཡིན་ན་འདི་ལ་བཀྲམ་རོགས་གྱིས། འདི་དང་མཉམ་དུ་ད་ལྟ་ང་ཅིག་ག་རེ་ལབ་ངེས་གྲོགས་ལབ་ན་རོ། ད་ལྟ་བརྙན་ཐུང་ཅིག་ནང་ང་མཐོང་སོང་། ཡིན་ནའི་ཁོ་རང་ལ་དྭགས་ཀྱི་འདི་ག་རེ་ལ་དྭགས་ཀྱི་མིང་ག་རེ། འདི་ལ་དྭགས་ཕུན་ཚོགས་ཀྱི་ད་ལྟ་ཤག་ཏི་མན་ཧི་རོ་ང་ཚོ་བོ་ལི་ཝུཌ་ཀྱི་ཁོ་རང་གི་བརྙན་ཐུང་འདི་ནང་ལོགས་ལ་དངོས་གནས་ཁོ་རང་ཧང་སང་ཡ་གི་ཁོ་གི་བོད་དོན་ཐོག་ལ་སྐུ་མགྲོན་ཁོ་རང་རང་གི་འབད་བརྩོན་ཞུ་བྱེད་ཀྱི་འདུག་ར། དྲིལ་བསྒྲགས་དཔེ་ཡག་པོ་བྱེད་ཀྱི་འདུག་རྣམ་པ་ཚོ་ལྟ་མེད་པ་ཡིན་ན་གལ་སྲིད་གཟིགས་དང་རོ། དངོས་གནས་ཁོ་རང་གི་ཧང་སང་ཡག་པོ་འགྲེལ་བཤད་རྒྱག་གི་འདུག་རོ། ཨ་ནི་བོད་དོན་སྒང་ལ་ཁོ་རང་དཔེ་སྤྱིར་བཏང་ནས་དགའ་བོ་རེད་ཤག་ད་བརྙན་ཐུང་སྐད་ཆ་བཤད་སྟངས་ལ་ཁོ་རང་ལྟ་བ་དང་རོ། སྤྱིར་བཏང་བོད་པ་ལ་རྦད་ཁོ་རང་སཔོར་ཊི་ཞུ་བྱེད་མཁན་རེད་ཤག་རོ། འདི་ཡིན་དུས་ཨ་ནི་ཁྱོད་རང་ལ་བི་ནས་ཕུན་ཚོགས་ལ་དྭགས་ལ་ད་འདུག་བྱས་ནས། སྤྱིར་བཏང་ད་ཁོ་རང་ལོ་རྒན་པ་ཅིག་ད་རེད་ཤག་དེ་ཡིན་ནའི་བུ་བསྟན་དར་ངོས་ནས་ཁྱོད་རང་གལ་སྲིད་ངའི་བརྙན་ཐུང་འདྲ་བོ་ཅིག་ལྟ་གི་ཡོད་ན། ཨ་ནི་ཁྱོད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱོད་རང་གིས་ང་ཚོ་གི་བོད་པའི་སྒང་ལ་ཅིག་འདུག་བྱས་ནས་སོ་ཤལ་མི་ཌི་ཡ་ཐུ་རུ་ད་ཅིག་ང་ཚོ་བོད་པའི་རི་གཱ་སྒང་ལ་དམག་མིའི་སྒང་ལ་ཨ་ནི་ཅིག་གོང་ས་མཆོག་སྒང་ལ་ཅིག་དེ་འདྲས་ཅིག་འགྲེལ་བཤད་ཅིག་རྒྱག་དུས་སྐལ་བ་བཟང་པོ་ཅིག་རེད་བསམ་གྱི་འདུག་རོ། ཁྱོད་རང་བི་ནས་དངོས་གནས་ཁོ་རང་ང་ཚོ་བི་ནས་ཅིག་སྐལ་བ་བཟང་པོ་ཅིག་རེད་འདུག་ཕྱིན་དྲིལ་བསྒྲགས་ཆགས་འགྲོ་གོ་རོ། འདི་ག་ལ་ཁྱོད་རང་གིས་འབད་བརྩོན་ཡག་ཡོད་བྱེད་ཀྱི་འདུག་འདི་གི་བུ་བསྟན་དར་ངོས་ནས་ཁྱོད་རང་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཇུ་ལེ་མང་པོ་ཡོད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་རོ། ཨ་ནི་འདུག་བྱས་ཨ་ནི་གཞན་པ་གས་ལབ་མི་འདུག་རོ། ཨ་ནི་ད་ལྟ་ཁོ་རང་གལ་སྲིད་ཁྱོད་རང་ཚོ་ལྟ་མེད་པ་ཡིན་ན་ཨ་ནི་དེ་འདྲ་འདི་ང་ཚོ་བོ་ལི་ཝུཌ་གི་ད་ལྟ་ཤག་ཏི་མན་ཤག་ཏི་མན་ལབ་ཀྱི་རོ། ད་ང་ཚོ་སྔོན་མ་ཆུང་ཆུང་སྐབས་དུ་ཤག་ཏི་མན་པིག་ཅར་ལྟ་གི་ཡོད། འདི་སྒང་ལ་ཁོ་རང་བི་ནས་སྤྱིར་བཏང་སྔོན་མ་སིང་གར་ཨེག་ཊར་དེ་འདྲ་ཞིག་རེད་ཤག་རོ་ལ་དྭགས་ཀྱི། འདི་ཡིན་དུས་རྣམ་པ་ཚོ་གལ་སྲིད་མཐོང་མེད་པ་འདྲ་བོ་ཅིག་ན་ལྟ་ག་འགྲོ་རོགས་བྱེད་རོགས། ཁོ་རང་གི་དངོས་གནས་ཁོ་རང་ཧང་སང་གི་བོད་དོན་སྒང་ལ་ཤུགས་རྒྱག་མཁན་འདི་རེད་ཤག་སྤྱིར་བཏང་ནས་ཁོ་རང་བསམ་བློ་བཏང་སྟངས་ལྟར་ན་རོ། འདི་ག་ང་རང་ཚོ་གི་བོད་གཞུང་ཨེག་ཛལ་གོ་ཝར་མེན་ཊི་འདི་ག་འདྲས་ཡོད་མེད། ཨ་ནི་ད་ལྟ་PM་ག་འདྲས་ཕྱིན། PM་སུ་ཡིན་མེད། གྲོས་ཚོགས། MK ཤོ་ནང་། MK ཤོ། ཡ། MK ཤོ་ཅེ་ནལ་ནང་ལོགས་ལ་རོ། འདི་བེ་ཤ་ཨིན་ཊར་ནེ་ཤ་ནལ་ལབ་འདུག་རོ། ངས་ལིང་འདི་ཌི་སི་ཀི་རིབ་ཤན་ནང་བཞག་བེ་ཤམ། བེ་ཤམ་ཨིན་ཊར་ནེ་ཤ་ནལ་ལབ་འདུག་རོ། ལིང་འདི་ཌི་སི་ཀི་རིབ་ཤན་ནང་བཞག་ཁྱོད་རང་ཚོ་ལྟ་ག་འགྲོ་རོགས་བྱེད་རོགས། དངོས་གནས་ཁོ་རང་དཔེ་བྲོ་བ་ཆེན་པོ་འདུག་ཨ་ནི་དངོས་གནས་ཁོ་རང་ཁྱོད་རང་ལ་བི་ནས་ངས་བུ་དོན་དག་ངོས་ནས་ཇུ་ལེ་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ག་རང་ཡིན། མེན་གཙོ་བོ་འདི་ད་ག་རང་ཡིན། ད་ད་ལྟ་ཁྱོད་རང་ཚོ་དངུལ་འདི་ཚོ་བཙག་པོ་གནང་རོགས་བྱེད། ཨི་ལེག་ཤན་ཐོག་ནས་རོ། ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་ལྟ་ཐོབ་རྒྱ་ཐོབ་རྒྱ་ཛ་དྲག་གི་འདུག་ཟིན་སོ་ཁེ་སོ། ཡ་ཨ་ནི། བཱའི་བཱའི། ཨ་ནི་ཚེ་རིང་། བོད་རྒྱལ་ལོ། ཨ་ནི་ཕན་ཐོགས་རེ་བ་ཡོད། ཨ་ནི་ཤེར་བྱེད་རོགས་བྱེད། ཕ་ཊ་ཕ་ཤེར་བྱེད་རོགས་བྱེད། ཝ་ཊི་སེབ་དང་ཚོང་པའི་གུ་རུབ་ནང་ལོགས་ལ་ག་བ་ཡིན་ན་ད་འགྲོ་བསྡད་མཁན་དེ་འདྲ་ཡིན་ན་500་ལོ་དེ་ཚོ་ཁྱེར་བསྡད་ཡོད་ན་ཕ་ཡ་མེད་ན་མོ་ཇ་ནང་བླུགས་ལབ། ཡ་མེད་ན་ག་རེ་བྱེད་དགོས་ན་དཀོན་མཆོག་ལྡི་ལི་ནང་འཇུས་ཙ་ན་ཨ་ཁ་རེད་ད། ཨོ་གི་ལྟད་མོ་དེ་ངས་ཁྱུག་ཅིག་ངས་ཏིག་ཅིག་བཞག་འོ་རོགས། ཨ་ནི་འདི་བ་ཡོ་ཌ་ཊ་ལིང་འདི་གང་ཚ་འགྲོ་མཁན་འགྲོ་ན་རྣམ་པ་ཚོ་ལིང་ནང་འགྲོ་རོགས་བྱེད། ཨ་ནི་ངས་ཨིན་སི་ཊ་གྷ་རམ་ཌི་སི་ཀི་རིབ་ཤན་ནང་བཞག་འོ། ཨ་ནི་ཁྱོད་རང་ལྟ་རོགས་བྱེད་རོགས། ངས་ཁྱུག་ཅིག་ལགས་ལ་ཏིག་ཅིག་བཞག་ཡིན་རོགས། ཨོ་ཁེ། ཨ་ནི་ཚེ་རིང་། ཨ་ནི་བོད་རྒྱལ་ལོ། Cause. I will. अब सुनिए, दलाई लामा जी का हमारे टिबेटन का एक एग्जाइल गवर्नमेंट है, जिसका MP, MLA सब कुछ है। वो गवर्नमेंट फंक्शन होता है धर्मशाला में। उनकी अपनी गवर्नमेंट? हाँ, हाँ, हाँ। और वो हिंदुस्तान के मदद से फंक्शन हो रहा है। कहाँ पर? Within India, in Dharamshala, here in Himachal Pradesh. और उनके प्राइम मिनिस्टर साहब को मैं अच्छी तरह जानता हूँ, पेनबा छेरिंग लाई, बहुत competent, and he speaks fluent Tamil. वो तमिलनाडु में पैदा हुआ है, अब वो प्राइम मिनिस्टर है, इंटरनेशनल फिगर है। आप इस पे देखो। Really? Here, no problem. It is called as what? It is called Tibetan exile government. Tibet exile, exile government, हाँ, इसको अपने गांव, अपने शहर में नहीं, अपने बाहर जाके गवर्नमेंट बनाई। तो they are doing this Tibet advocacy around the world, Penpa Tsering. Are they fighting to go back? Yes, yes, yes. They are not only fighting, they are suffocating the They want to go back. They want to go back. So I would like you to, one day I would like to take you to Dharamshala, और वो prime minister जी से मैं time लेके आप उनसे एक बार मिलिए। Now मैं, I am going to hook you, ये मेरा रिक्वेस्ट है, ठीक है? बाकी मुझे कोई ज़्यादा लोभ नहीं है। I support yoga,